བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་སུད་སི་དང་ལིག་ཏེན་ཤི་ཏན་ནང་ལ་ཡོད། ཨ་ནི་བོད་ཡིག་སློབ་གྲྭ་གཟའ་མཇུག་སློབ་གྲྭ་སློབ་ཕྲུག་དང་དེ་འདྲ་གི་ཆེད་དུ་ཨ་ནི་ད་ཐེངས་གཉིས་པ་འདྲ་ཆགས་ཡོད་རེད། ཨ་ནི་དབྱར་དུས་བོད་ཀྱི་རིག་གནས་ཟབ་སྦྱོང་ཐེངས་གཉིས་པ་ཨ་འདྲ་བྱས་ནས་ཁ་སང་སྤྱི་ཟླ་7པའི་ཚེས་27ནས་8པའི་ཚེས་1བར་དུ་ཉི་མ་དྲུག་རིང་ཨ་ནི་བན་ས་གནས་ད་ལྟ་ལི་པ་ཆོས་ཚོགས་ཀྱི་ཕ་གི་ང་ཚོ་གོ་སྒྲིག་ཏུ་ཞུས་པ་རེད། ཟབ་སྦྱོང་འདིའི་གོ་སྒྲིག་ཞུ་དགོས་དམིགས་ཡུལ་གཙོ་བོ་དེ་འདི་རེད། ང་ཚོ་ད་སུད་སི་དང་ལིག་ཏེན་ཤི་ཏན་ནང་ལ་ཡོད་པའི་བོད་པའི་སློབ་ཕྲུག་གཟའ་མཇུག་སློབ་ཕྲུག་ཕྲུ་གུ་དེ་ཚོ་ཨ་ནི་དབྱར་ཁ་ལ་ནི་ཅིག་གུང་སེང་རིང་པོ་ཡོད་དུས་ཨ་ནི་གུང་སེང་ནང་ལོགས་ནས་བདུན་ཕྲག་གཅིག་ཙམ་ཨ་ནི་ང་ཚོ་འཛོམས་བྱས་ཨ་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་གོམས་སྲོལ་བཟང་པོ་དེ་ཚོ་ངོ་སྤྲོད་བྱེད་ཡ་དང་ད་ནང་བཞིན་ཨ་ནི་ས་གནས་ག་བ་ག་ས་ནས་སློབ་ཕྲུག་འདྲ་མི་འདྲ་ཕེབས་ཀྱི་ཡོད་སོང་ཙང་ཕན་ཚུན་ཕར་ཚུར་ངོ་ཤེས་ཡོང་ཡ་དང་ད་ནང་བཞིན་ཕར་ཚུར་གྲོགས་འདྲིས་འཆམ་མཐུན་ད་ནང་བཞིན་བོད་སྐད་རྒྱག་ས་གི་ཁོར་ཡུག་བཟང་པོ་ཞིག་བསྐྲུན་ཡ་ཆེད་དུ་དམིགས་ཡུལ་གཙོ་བོ་འདི་རེད་ཞུ་ཡ་ཡིན། ད་ལན་ང་ཚོ་འདི་དེ་འདྲའི་གི་ལས་གཞི་རྒྱ་ཆེན་པོ་འདི་རྒྱབ་ལོགས་ལ་སྦྱིན་བདག་འདྲ་བོ་ད་ང་ཚོ་གི་རི་པ་ཆོས་ཚོགས་ཀྱི་ཕ་ནས་མཐུན་འགྱུར་རོགས་རམ་གནང་བ་དང་ད་ནང་བཞིན་སུད་སི་ནང་དང་ད་ལྟ་ཚེ་རིང་ཕའུན་ཌེ་ཤན་ནས་རོགས་རམ་གནང་རེད། ད་ནང་བཞིན་ཁེ་སར་ཤི་ཊིཕ་ཏུང་དང་ད་ནང་བཞིན་ཇི་ནི་ཝ་དོན་གཅོད་ལས་ཁུངས་བཅས་ནས་ཨ་ནི་འདུག་སེ་ང་ཚོ་མཐུན་འགྱུར་དང་རོགས་རམ་འདུག་སེ་ནས་གནང་སོང་ཞུ་ཡ་ཡིན། འདི་གོང་དུ་ཞུས་པའི་སྦྱིན་བདག་ཚང་མ་ལ་ཡང་ཐུགས་རྗེ་གནང་ཞུ་ཡ་ཡིན། ད་ནང་བཞིན་ང་ཚོ་འདི་ད་ཉི་མ་དྲུག་རིང་ཨ་ནི་ང་ཚོ་འདི་ཟབ་སྦྱོང་སྐབས་སུ་སློབ་ཚན་ཁག་མ་འདྲ་བ་འདི་བཞག་ཡོད་རེད། དཔེ་ཆ་བཞག་ན་ད་ལྟ་སློབ་ཚན་ནང་ལ་འདི་གཙོ་ཆེ་ཤོས་འདི་ནང་ཆོས་དང་འདི་ཚོ་ཡོད་རེད། ཨ་ནི་རིག་གནས་དང་འདི་ཡོད་རེད། དཔེར་ན་ནང་ཆོས་ཀྱི་འདི་ལ་ད་ང་ཚོ་ཉི་མ་རེ་ལ་རེ་རེ་འདི་འདྲ་སློབ་ཚན་འདྲ་མ་འདྲ་གོ་སྒྲིག་ཞུ་དུས་ཙམ་པ་ལ་ནང་ཆོས་སྐབས་སུ་ད་ལྟ་རི་ཀོན་དགོན་པ་ནས་སྐུ་ཞབས་པད་མ་དབང་རྒྱལ་ལགས་དང་ད་ནང་བཞིན་ལུ་ཙན་ནས་ཨ་རི་ཀརྨ་ཁོང་རྣམ་པ་གཉིས་གདན་འདྲེན་ཞུས། ཨ་ནི་སྐུ་ཞབས་པད་མ་དབང་རྒྱལ་མཆོག་ནས་དེ་ནི་སློབ་ཕྲུག་རྒན་པ་དང་གཞོན་པ་དེ་ཚོ་ལ་ཡང་ཨ་ནི་བདེན་བཞིའི་སྐོར་དང་ཞི་གནས་སྐོར་འདྲ་བོ་དང་སློབ་ཁྲིད་གནང་རེད། ཨ་ནི་ཨ་རི་ཀརྨ་ནས་ད་ལྟ་དེ་སྲིད་པ་འཁོར་ལོ་དང་ད་ནང་བཞིན་མི་དགེ་བཅུ་སྤོང་སྐོར་དེ་འདྲའི་གི་སྐོར་ནང་ཆོས་ཀྱི་སློབ་ཁྲིད་ཡག་པོ་གནང་སོང་། ད་ནང་བཞིན་རིག་གནས་ཀྱི་འཛིན་གྲྭ་ཆ་བཞག་པ་རེད་བྱས་ན། ཨ་ནི་ང་ཚོ་སྡེ་སྲིད་ནས་ཆོས་འཁོར་རྡོ་རྗེ་ལགས་དང་ད་ནང་བཞིན་ནོ་ཤ་ཏལ་ནས་ཚེ་དབང་རྣམ་རྒྱལ་ལགས་ཁོང་རྣམ་པ་གཉིས་གདན་འདྲེན་ཞུས། ཁོང་རྣམ་པ་གཉིས་ནས་ཆོས་འཁོར་རྡོ་རྗེ་ནས་རིག་གནས་ཆེ་ཆུང་སྐོར་དང་ད་ནང་བཞིན་དག་ཡིག་སྐོར་བྱས། ཨ་ནི་ཚེ་དབང་རྣམ་རྒྱལ་ནས་ད་ལྟ་བོད་ཀྱི་ཡིག་གཟུགས་ཀྱི་སྒྲོམ་གཞི་བྲིས་སྟངས་རྒྱབ་ལྗོངས་དེ་འདྲའི་སྐོར་ངོ་སྤྲོད་མདོར་བསྡུས་བྱས་ནས་གནང་བ་རེད། ད་ནི་འདི་རྗེས་ལ་ང་ཚོ་སློབ་གསོ་དང་དེ་འདྲ་ཆོས་འབྱུང་སྐོར་ཅིག་སྡེ་ཚན་ཞིག་བཞག་ཡོད་རེད། སློབ་གསོ་སྐོར་ཇི་ནི་ཝ་དོན་གཅོད་ལས་ཁུངས་ཀྱི་ལས་བྱེད་ནས་སྐལ་ལྡན་མཚོ་མོ་ལགས་ཕེབས་བྱས་དབུས་བོད་མིའི་སྒྲིག་འཛུགས་སྐོར་གྱི་ངོ་སྤྲོད་དང་ད་ནང་བཞིན་དབུ་མའི་ལམ་སྲིད་བྱུས་ཀྱི་དངོས་ཡོད་རྒྱབ་ལྗོངས་ལོ་རྒྱུས་བྱས། ད་ནང་བཞིན་ད་ལྟའི་བཙན་བྱོལ་བོད་མིའི་གནས་བབ་དང་ཨ་ནི་མ་འོངས་བོད་ཕྲུག་ཚོ་གི་མ་འོངས་སོན་རྩ་ཡིན་པའི་ཆ་ནས་ལས་འགན་ག་རེ་འཁྱེར་དགོས་མིན་དེ་འདྲའི་སྐོར་སློབ་གསོ་དང་། ཨ་ནི་ཆོས་འབྱུང་དེ་འདྲ་ཆ་བཞག་པ་རེད་བྱས་ན་ད་ལྟ་ང་ཚོ་ད་ལྟ་བན་ནས་རབ་བརྟན་རྡོ་རྗེ་ལགས་གདན་འདྲེན་ཞུས་བྱས་ཁོ་རང་གིས་ད་ལྟ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་ཨ་ནི་ད་ནང་བཞིན་དམངས་ཁྲོད་ཀྱི་གཏམ་རྒྱུད་དེ་འདྲ་ཡོད་རེད་བ། བྱིས་པའི་སྒྲུང་དང་དེ་འདྲ་ལ་སོགས་པ་ག་ལ་སློབ་གསོ་དང་མཉམ་དུ་སློབ་ཁྲིད་གནང་རེད་ཞུ་ཡ་ཡིན། ད་ནང་བཞིན་རྒྱལ་རབས་ཀྱི་འཛིན་གྲྭ་འདྲ་ཆ་བཞག་པ་རེད་བྱས་ན་ད་ལྟ་ཇི་ནི་ཝ་ནས་ཟླ་བ་རྒྱ་མཚོ་ལགས་གདན་འདྲེན་ཞུས་ཡིན། ཨ་ནི་འདི་བོད་བཙན་པོའི་རྒྱལ་རབས་དང་ད་ནང་བཞིན་རྒྱལ་བ་སྐུ་ཕྲེང་རིམ་བྱོན་སྐོར་གྱི་མཛད་རྣམ་ལ་སོགས་པ་དེ་བྱས་ནས་སློབ་ཁྲིད་གནང་རེད། ད་ནང་བཞིན་ད་ལྟ་ང་ཚོ་གླ་རུ་སི་ནས་ད་ལྟ་བསྟན་ཆོས་ལགས་དང་ད་ནང་བཞིན་ཁོང་གི་ཕྱག་རོགས་གསུམ་བཞུགས་རེད། ང་ཚོ་རྣམ་པ་བཞི་གིས་ཨ་ནི་ཕྲུ་གུ་འདི་ཚོ་ལ་ཡ་གཅིག་རིག་རྩལ། ཕན་ནུས་ལྡན་པའི་རིག་རྩལ་ཁག་མ་འདྲ་བ་དེ་འདྲའི་མཉམ་དུ་རྩེད་མོ་དང་སྦྲགས་བྱས་ནས་འདུག་བྱས་ནས་ཕྲུ་གུ་ལ་སྤྲོ་སྣང་ཡོང་དང་དེ་འདྲ་གི་ཡང་ ཐབས་ལམ་མང་པོ་ཅིག་ད་ཁུ་ཨིས་འདྲ་བོ་ལབ་ཀྱི་རེད་བ། དེ་འདྲ་མང་པོ་ཅིག་འདུག་སེ་བྱས་ནས་གོ་སྒྲིག་གནང་ཡོད་རེད་ཞུ་ཡ་ཡིན། ད་ནང་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་ཟློས་གར་ཆ་བཞག་པ་ར་བྱས་ན། ཨ་ནི་ད་ལྟ་ང་ཚོ་ཛུ་རིག་ནས་གཞས་པ་འཇམ་དབྱངས་ཆོས་ལྡན་ལགས་དང་། ད་ནང་བཞིན་ཧོར་གན་ནས་གཞས་པ་འཇམ་དཔལ་ཚེ་རིང་ལགས་ཁོང་རྣམ་པ་གཉིས་གདན་འདྲེན་ཞུས་ཡིན། ཁོང་རྣམ་པ་གཉིས་ཀྱིས་བོད་ཀྱི་རོལ་ཆ་གི་དེ་ཚོ་ཆ་ཚང་ངོ་སྤྲོད་དང་། ད་ནང་བཞིན་རོལ་ཆ་དེ་ཚོ་སྤྲོད་སྟངས་སྐོར་བྱས། ད་ནང་བཞིན་བོད་ཀྱི་སྲོལ་རྒྱུན་གྱི་གླུ་ལེན་སྟངས་དང་བྲོ་འཁྲབ་སྟངས་ལ་སོགས་པ་དེ་འདྲས་ཀྱི་འཛིན་གྲྭ་དེ་འདྲས་འདུག་སེ་བྱས་ནས་གོ་སྒྲིག་དེ་འདྲ་ཞུས་ཡོད་རེད་ཞུ་ཡ་ཡིན། ད་ནང་བཞིན་ང་ཚོའི་ལས་རིམ་གཅིག་ད་ལྟ་ལ་ངོ་སྤྲོད་གླེང་མོལ་ལ་བཞག་ཡོད། ངོ་སྤྲོད་གླེང་མོལ་ནང་ལོགས་ལ་ད་དམིགས་བསལ་ད་ལྟ་སུད་སི་ནང་ལོགས་ལ་འཚར་ལོངས་བྱུང་བསྡད་མཁན་ང་ཚོ་འདི་འདྲའི་བོད་པའི་གཞོན་སྐྱེས་འདྲ་བོ་གཅིག་གིས་ངོ་སྤྲོད་གནང་ཐུབ་ན་བསམ་སོང་། འོ་དེའི་ནང་ལོགས་ད་ལྟ་ཛུ་རིག་ནས་ད་ལྟ་ཚེ་རིང་རྣམ་འཛོམས་ལགས་ནས་གདན་འདྲེན་ཞུས་བྱས་ནས་སུད་སི་ནང་ལོགས་ལ་ད་ལྟ་འཚར་ལོངས་ཀྱི་བརྒྱུད་རིམ་བརྗོད་རོགས། ད་ནང་བཞིན་དེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་གྱར་བསྡད་མཁན་གྱི་བོད་པའི་གནས་སྟངས་ལ་སོགས་པ་དེ་འདྲས་ཀྱི་ད་གང་ལྟར་དེ་དངོས་བྱུང་བརྙན་པར་བརྒྱུད་ནས་འདུག་སེ་བྱས་ནས་སློབ་གསོ་དང་ངོ་སྤྲོད་དེ་གནང་རེད་ཞུ་ཡ་ཡིན། ད་ལྟ་བར་དུ་ག་འདྲ་བྱུང་སོང་། ཐང་ཆད་མ་སོང་བས། ཐང་ཆད་མ་སོང་བས། དཀའ་ལས་ཁག་མ་སོང་བས། ད་རིང་མཐའ་མ་དེ་རེད་བ་ཁྱེད་རང་ཚོ། Last lecture. མཐའ་མ་དེ་ལ་ད་ལྟ་ཚེ་དབང་མུན་སེལ་ཁོང་དེ་བྱེད་དུས་སྒང་ལ་སུད་སི་ལ་འཚར་ལོངས་བྱས་པའི་གི་སྒྲུང་དང་ད་ག་འདྲས་ལོ་རྒྱུས་འདྲ་བོ་ཅིག་བཤད་རོགས་བྱེད་ས། ཨ་ནི་ཡང་ཚང་མ་བོད་སྐད་བཤད་ན་གོ་གི་རེད་བ། ང་ཚོ་དེ་སུད་སི་ལུང་པ་ལ་སླེབས་དེ་འཚར་ལོངས་བྱེད་རྒྱུ་དང་རྒྱ་གར་ནས་སླེབས་ཡིན་ན་ཁྱད་པར་ཡོད་མ་རེད། སྐྱེས་པ་ཡིན་ན་ཁྱད་པར་ཡོད་མ་རེད། ང་རང་ཚོ་བོད་པ་རེད་བ། ང་རང་ཚོ་བོད་པ་ཡིན་དུས་ཙམ་ནས་ང་ཚོ་ཚང་མ་མཉམ་དུ་ག་རེ་གཅིག་པ་རེད་ལབ་ན་ང་ཚོ་ལུང་པ་ཤོར་རྒྱུ་རེད་བ། ང་ཚོ་Flüchtling རེད། ལུང་པ་གཞན་པ་ཅིག་རེད། ཕྱི་རྒྱལ་ལུང་པ་ཅིག་ལ་ཡོད་རེད། ཡིན་ནའི་དེ་ང་ཚོ་འགྲོ་དེ་སློབ་ཚོ་ལ་ཡང་ interactive ལབ་པ་ཕར་ཚུར་ཅིག་ཁོ་རང་ཚོ་མ་མྱོང་བའི་ཆེད་དུ་ཅིག་དྲི་བ་དེ་འདྲ་བསྐུར་གྱི་ཡོད་བ། དྲི་བ་བསྐུར་དུས་སྒང་ལ་ཁོ་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ལས་ཀ་ལབ་པ་རེད། ད་སྤྱི་ཚོགས་ནང་ལ་ད་ཕ་མེས་ཀྱི་དུས་ཆེན་དེ་འདྲ་ལ་ཁྲིད་ཀྱི་ཡོད་ཀྱི་རེད། ཡིན་ནའི་ད་ཁོ་རང་ཚོ་ལ་འགྲེལ་བཤད་ཞེ་དྲག་རྒྱག་གི་མེད་རེད་བསམ་གྱི་འདུག་ཨ་ནི་བོད་པའི་གི་རིག་གཞུང་དང་དེ་འདྲས་རིག་གཞུང་དང་ད་སྲིད་དོན་སྐོར་དམིགས་བསལ་སྲིད་དོན་སྐོར་ཁོ་རང་ཚོ་དཔེ་མི་སྲིད་ཉུང་ཉུང་ཧ་གོ་འདུག་བ། ཁོ་རང་ཚོ་དེ་ལ་ག་ལ་ད་ང་ཚོ་ང་ཆུང་ཆུང་སྒང་ནས་འཚར་ལོངས་བྱེད་དུས་སྒང་ལ་ངས་ད་ཅི་ཕ་གི་ལ་སྤུ་གུ་ཚོ་ལ་འགྲེལ་བཤད་རྒྱག་ཡིན། ངེད་ཀྱི་ད་ག་ལ་རེད། དུས་ཚོད་སྟོང་པ་ལ་དུས་ཚོད་སྟོང་པ་ལ་ free time དུས་ཚོད་སྟོང་པ་ལ་ང་ཚོ་མང་ཆེ་གཞོན་ནུ་མཉམ་དུ་གཞོན་ནུ་ཚོགས་པ་དེ་ནང་ལ་ཨ་ནི་ང་ཚོ་ཕར་ཚུར་འབྲེལ་བ་བྱས་ནས་ཨ་ནི་གཞོན་ནུ་ཚོགས་པ་ནང་ལ་ང་ཚོས་ད་བོད། ང་ཚོའི་ལུང་པ་འདི་རེད་བ། དེ་ནས་དེ་ལ་ག་འདྲ་སེ་འགྲོ་བ་རེད། གནམ་གྲུ་ནང་ལ་འགྲོ་རེད། ཐག་རིང་པོ་ཞིག་རེད་བ། ང་ཚོ་དེ་ལ་ག་འདྲ་སེ་སླེབས་རེད། ང་ཚོ་ཁ་ཅིག་དེ་བ་སླེབས་ཡོད་མ་རེད། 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 ཨོ་དེ་བ་སླེབས་ཡོད་མ་རེད། ད་དེ་བ་ལ་ཁ་ཅིག་དེ་བ་ལ་བོད་པ་དེ་ཡོད་རེད་བ། ཡིན་ནའི་ང་རང་ཚོ་དེ་ལ་ཡོད་རྒྱུ་ཚོ་དེ་ལ་ག་འདྲ་སེ་ སུད་སི་ལུང་པ་སྐྱིད་པོ་དེ་འདྲས་ཅིག་ལ་སླེབས་རེད། ང་ཚོ་རྒྱ་གར་དང་བོད་ལ་བོད་པ་མང་པོ་བཞུགས་ཡོད་རེད། ཁོ་རང་ཚོ་བཞུགས་མྱོང་གི་ཡོད་རེད། བོད་དམིགས་བསལ་བོད་ལ་མྱོང་གི་ཡོད་རེད། ད་ང་ཚོ་དེ་ལུང་པ་ས་ཆ་སྐྱིད་པོ་དེ་འདྲས་ཅིག་ལ་སླེབས་ནས་སོ་སོའི་ལུང་པ་ལ་དཀའ་ལས་མ་བརྒྱབ་ན་ཅིག་འགྲིག་མི་འདུག་བསམ་གྱི་འདུག་ང་རང་དེ་དེ་འདྲས་ཚོར་བ་ཅིག་བྱུང་སོང་བ། ཆུང་ཆུང་སྒང་ནས་ཡིན་གཅིག་མིན་གཅིག་དཀའ་ལས་ཅིག་རྒྱག་དགོས་འདུག་སོ་སོ་དེ་ལ་ཚང་མ་ཡོད་རེད། དེ་འདྲས། ག་ལབ་རེད། སློབ་སྦྱོང་བྱས་ཡོད་རེད། ནང་ལ་ད་ག་རེ་ཁ་ལག་དང་དུག་ལོག་དང་དེ་ཚོ་ཚང་མ་ལ་དཀའ་ངལ་ཅི་ཡང་ཡོད་མ་རེད། སུད་སི་ལུང་པ་ལ། ཨ་ནི་དེ་སོང་ཙང་ད་སོ་སོའི་གི་དེ་སོ་སོའི་ལུང་པ་ལ་བོད་པ་ཚོ་ལ་དེ་སུ་རོགས་པ་བྱེད་ཡ་ག་རེ་འདུག་ལབ་ནས་བསམ་བློ་བཏང་དུས་ག་ལ་གཞོན་ནུ་ནང་ལ་འཛུལ་ན་ཨ་ནི་གོ་སྐབས་མང་པོ་ཅིག་ཡོད་རེད། ཨ་ནི་དེ་ལ་གཞོན་ནུ་ནང་ལས་ཀ་བྱེད་ན། ཨ་ནི་སོ་སོས་ཅིག་ཡར་རྒྱས་འགྲོ་གི་རེད། བོད་པའི་གི་སྤྱི་ཚོགས་དང་དེ་འདྲའི་གནས་ཚུལ་སྐོར་དེ་ཚང་མ་ཤེས་འགྲོ་གི་རེད། རྩེད་མོ་རྩེ་གི་རྩེ་གི་ཕར་ཚུར་གྲོགས་པོ་དང་གྲོགས་མོ་དེ་ཚོ་མཉམ་དུ་རྩེད་མོ་རྩེ་གི་རྩེ་གི་འདྲ་ཟེར་ནས་བོད་པའི་གི། Okay. ཌོག་ཊར་ཊོ་ནི་ཧར་ཌན་རེད། ང་ཚོ་བོད་པ་ཚོ་ཡུ་རོབ་ལ་སླེབས་ཐུབ་ཡས་ཀྱི་བཀའ་དྲིན་ཆེ་ཤོས་ཀྱི་ཌོག་ཊར་ཊོ་ནི་ཧར་ཌན་རེད། མི་ མང་ཆེ་ལབ་འདུག་བ། ང་ཚོ་Rote Kreuz, Schweizerische Rote Kreuz གི་དེ་ཚོ་ལས་རེད་ཟེར་འདུག་བ། འདི་མ་ད་དེ་འདྲ་མ་རེད། སྔ་དང་པོ་དང་པོ་ལ་Doctor Toni Hartmann ཁོ་རང་སུད་སི་མི་གཅིག་རེད། ལུ་ཚེར་ལ་སྐྱེས་ཡོད་རེད། ཁོ་1950ལ་ཨ་ཛི་ཨོ་ལོ་གི་ཁོ་སློབ་གྲྭ་མཐོ་རིམ་ལ་ཕྱིན་ཨོ་ལོ་གི་སློབ་སྦྱོང་སྦྱང་ཡོད་རེད། ཁོ་རང་གི་ཨེར་ཌོ་ལོ་གི་རོ་ཞིག་རེད་བ། ས་དང་དེ་འདྲའི་ཨེར་ཁུ་སི་དེ་ཚོ་ག་འདྲས་རེད། རྡོ་ག་རེ་རྡོ་སྣ་མིན་སྣ་ཚོགས་ཡོད་རེད་བ། རྡོ་འདྲ་མ་འདྲ་རེ་ཡོད་རེད་བ། འོ་དེ་གི་སློབ་སྦྱོང་སྦྱང་ཡོད་རེད། བལ་ཡུལ་གྱི་རྒྱལ་པོ་ཁོ་རང་ཁ་ཐ་མན་ཌུ་ལ་སྐད་བཏང་ནས། ཁ་ཐ་མན་ཌུ་གི་ས་འདྲ་མ་འདྲ་ཡོད་རེད་བ། དེ་ཚོ་ཁོ་ཅིག་བརྟག་དཔྱད་བྱེད་རོགས་བྱེད་ཟེར་ནས་ཁོ་རང་སྐད་བཏང་རེད། ཁོ་རང་ཕ་གི་བལ་ཡུལ་ལ་ཕྱིན་ནས་དེ་དུས། 1950ནས་59བར་དུ་ག་རེ་བྱས་རེད་ཟེར་ན། 59ནས་བོད་ཤོར་ནས་བོད་པ་མང་པོ་ཅིག་བོད་ནས་ཧི་མ་ལ་ཡ་དེ་ནས་ཕར་བལ་ཡུལ་ལ་སླེབས་ནས་ཁོང་ཚོ་ཐང་ཆད་ཕྲུ་གུ་དཔེ་ལྟོགས་ཤི་འགྲོ་བྱས་ནས་ཁ་ལག་ཡོད་མ་རེད། ཁོང་ཚོ་རྒྱུ་ཆ་ཡག་པོ་ཡོད་མ་རེད། ཁོང་ཚོ་ཚང་མ་ཕ་ནས་བྲོས་ཡོང་དུས་ག་ལ་ཁོང་འདི་མཐོང་འདུག་ཨ། ཁོང་འདི་མཐོང་ནས་སྙིང་རྗེ་ཅིག་སྐྱེས་ནས་ཁོས་ལབ་རེད། ད་ཡིན་གཅིག་མིན་གཅིག་དེ་ཅིག་བྱེད་དགོས་འདུག་བོད་པ་ཚོ་ཕ་ནས་རྒྱ་ནག་གིས་བོད་ས་ཆ་ཟིན་ནས་བོད་པ་ཚོ་བྲོས་ཡོང་གི་འདུག་ཁོང་ཚོ་ལ་རོགས་དགོས་འདུག་ཟེར་ལབ་ནས་ཅིག་བྱེད་དགོས་རེད་ཟེར་ནས་ཁོ་རང་གིས་འགོ་ཚུགས་རེད། ཁོ་རང་ག་རེ་བྱས་རེད་ཟེར་ལབ་ན། དེ་ཁོ་རང་འདུག་ཨ། ཐོ་ནི་ཧར་མན། ཁོ་རང་ག་རེ་བྱས་རེད་ཟེར་ལབ་ན། International Committee Red Cross, Schweizerische Rotes Kreuz ཡོད་རེད་བ། ཡིན་ནའི་International ཅིག་ཡོད་རེད། རེད་བ། རྒྱ་གྲམ་དམར་པོ། ཁོ་རང་ཚོ་མཉམ་དུ་als Entwicklungshelfer ཁོ་རང་ཕ་གིའི་ཚོགས་པ་དེ་མཉམ་དུ་རོགས་པ་བྱས་ནས་བལ་ཡུལ་དང་ཕྱིན་ནས་བལ་ཡུལ་ལ་ཕྱིན་ནས། བལ་ཡུལ་གྱི་རྒྱལ་པོ་དང་ཨ་ནི་རྒྱ་གར་ཁོ་རང་ཚོ་ལ་འབྲེལ་བ་བྱས་ནས་ང་ཚོ་ཡིན་གཅིག་མིན་གཅིག་རོགས་པ་ཅིག་བྱེད་དགོས་འདུག་ལབ་ནས་བོད་པ་དེ་ཚོ་བྲོས་ཡོང་གི་འདུག་བོད་པ་ཁོང་ཚོ་ལ་ཁང་པ་དང་སྨན་ཁང་དང་ལྟོ་རས་དང་ཚང་མ་དགོས་ཡོད་རེད། གྲ་སྒྲིག་བྱེད་དགོས་རེད་ལབ་ནས་ཁོ་རང་གིས་གྲ་སྒྲིག་བྱེད་དགོས་རེད། Er hat das alles initiiert. ཨ་ནི་ཁོ་རང་ག་རེ་བྱེད་དགོས་ཟེར་ན་ཁོ་དཔེ་མི་སྲིད་སྤྱང་པོ་ཡོད་རེད། ཁོ་རང་གིས་རྒྱ་གར་ཕྱིན་ནས་ཀུན་ནི་ཤི་ལོ་མ་མཉམ་དུ་འབྲེལ་བ་བྱས་ནས་ག་རེ་བྱེད་རེད་ཟེར་ན་ཐོན་པ་ཀ་ལབ་ཅིག་aufnehmen བྱེད་པའི་ཐོན་པ་ཅིག་བཙུགས་བཞག་རེད། ད་ཡིན་ན་བོད་པ་དེ་ཚོ་ཏིས་ཅིག་དེ་ཡིན་པ་misstrauisch ཕྱི་རྒྱལ་དེ་ཚོ་ན་ལམ་སང་ཅིག་ཁོ་ཚོ་སྡུག་ཅག་ཅིག་བྱེད་ཀྱི་རེད་བསམ་ནས་ཅིག་ངོ་ཚ་ཚ་ཁ་བོ་ཡིན་པ། ཁོས་ཀྱི་ཀ་ལབ་དེ་tape ནང་ལ་ཁྱེར་ཕྱིན་ནས་བོད་པ་དེ་ཚོ་ལ་ཀ་ལབ་དེ་བཏོན་ནས་བོད་པ་དེ་ཚོ་ལམ་སང་སྤུན་ཟླ་ཡིན་པ་དེ་ངོ་ཤེས་དགོས་པ། ཨ་ནི་འབྲེལ་བ་ཡག་ག་བྱུང་རེད། དེ་འདྲས་བྱས་ནས་བོད་པ་དེ་ཚོ་མཉམ་དུ་འབྲེལ་བ་ཡག་ག་བྱུང་རེད། དེ་བྱས་ཨ་ནི་ནེ་པཱལ་ཁོའི་རིགས་སུ་བ་བལ་ཡུལ་གྱི་རྒྱལ་པོ་ཁོ་རང་མཉམ་དུ་བཀའ་མོལ་གནང་ནས་བལ་ཡུལ་ལ་བོད་པ་ཚོ་ཕ་གིའི་བཟོ་གྲྭ་བ་གདན་གྲོང་གསེབ་བཟོ་ཡག་གི་བཟོ་གྲྭ་ཡིན་པ་བཟོ་གྲྭ་ཡིན་པ་བཙུགས་ནས་བོད་པ་ཚོ་ཕ་གི་ལ་ལས་ཀ་བཙལ་བའི་ཐོག་ད་ཡིན་ས་ཁོ་རང་ཟེར་ན། སྐྱབས་བཅོལ་བ་ཡིན་ན་རེད་བ། སྐྱབས་བཅོལ་བ་ཁང་པ་ཞིག་ནང་བདག་ནས་བཞག་བཞག་ན་ཁོ་ཚོ་སྐྱིད་པོ་བྱུང་གི་མ་རེད། ཁོ་རང་ཚོ་ལས་ཀ་དགོས་ཡོད་རེད་ཟེར་ནས་ཁོས་ཀྱི་ལས་ཀ་བྱེད་ཡ་དང་གོ་སྐབས་དེ་འདྲ་ཚང་མ་བཟོས་ཡོད་རེད་ཁོང་གིས། གཅིག་ཁོང་ཐོ་ནི་ཧར་མན་རེད། ཨ་ནི་དེ་ལ་ཡང་ཁོ་རང་ཡི་ཁོ་རང་2003ལ་གྲོངས་སོང་བ། 2003ལ་གྲོངས་རེད། ཡིན་ནའི་དེའི་བར་དུ་ཁོས་ཀྱི་ལས་ཀ་དཔེ་མི་སྲིད་མང་པོ་བྱས་རེད། བོད་གཞུང་དང་བོད་སྐོར། Okay. Pestalozzi-Dorf ལབ་ན་ག་རེ་ཟེར་ན་ཕ་གི་ནང་ལ་Waisen ལ་ཕྲུ་གུ་ཕ་མ་མེད་མཁན་ཚོ་ཕྲུ་གུ་མང་པོ་ཡོད་རེད། ལུང་པ་འདྲ་མ་འདྲ་ཡོད་རེད། རྒྱ་གར་ཡོད་རེད། པ་ལེ་སི་ཐི་ན་ཡོད་རེད། སུད་ཨ་མེ་རི་ཁ་ནས་ཡོད་རེད། ལུང་པ་འདྲ་མ་འདྲ་ནས་ཕྲུ་གུ་མང་པོ་མང་པོ་ཡོད་རེད། Pestalozzi-Dorf ལབ་ན་དངོས་གནས་གྲོང་གསེབ་ཅིག་རེད། གྲོང་གསེབ་ནང་ལ་ཕྲུ་གུ་མང་པོ་ཞེ་པོ་ཅིག་ཡོད་རེད། ཕ་མ་མེད་མཁན། ཁོ་རང་ཚོ་ཕ་གི་ལ་ས་ཆ་དེ་ལ་ཁོ་རང་ཚོ་གི་སློབ་སྦྱོང་གནང་བྱས་གནང་ཡོད་རེད། ཨ་ནི་ཕ་གི་ལས་ཀ་བྱེད་ཡ་ཡོད་རེད། ཚང་མ་Dorf ཅིག་རེད། ཐོ་གན་ལ། ཁོ་ཚོ་ཕ་གི་ལ་སླེབས། ད་ཕ་གིར་སླེབས་ནས་ཕྲུ་གུ་ཚོ་ག་འདྲས་སེ་དེ་ལུང་པ་སུད་སི་ནང་ལ་སྐྱིད་པོ་བྱུང་གི་འདུག་བས། ག་ཚོད་སྐྱིད་པོ་མ་བྱུང་ན་ཆོ་ཡོད་མ་རེད། མི་མང་པོ་ཅིག་དེར་ཁྲིད་ཡོང་། ས་ཐག་རིང་པོ་རྒྱ་གར་དང་བལ་ཡུལ་ནས་དེར་ཁྲིད་ཡོང་ནས་ཁོ་ཚོ་སྐྱིད་པོ་མ་བྱུང་ན་ལུང་པ་གྲང་མོ་འདུག་ཟེར་ལབ་ནས་སྐྱིད་པོ་མེད་ན་ཁྲིད་ཡོང་ན་ཆོ་ཡོད་མ་རེད་བ། ཁོ་རང་ཚོ་ག་འདྲས་བྱེད་ཀྱི་འདུག་ལོ་གཅིག་གཉིས་ལྟ་ཚོད་ལྟ་རེད། ལོ་གཅིག་གཉིས་ལྟ་ཚོད་ལྟ་ནས་སུད་སི་མི་དེ་ཚོ་ཁོ་རང་ཚོ་ལ་དཔེ་མི་སྲིད་དགའ་བོ་བྱེད་ཀྱི་འདུག་བོད་པ་ཚོ་ལ། བོད་པ་ཚོ་དཔེ་མི་སྲིད་ཡག་པོ་འདུག་ལས་ཀ་ཡག་པོ་བྱེད་ཀྱི་འདུག་ག་ལ་བ་ད་རྣམ་དབྱེ་འདི་ཚོ་ཚང་མ་ཡག་པོ་འདུག་ག་ལ་བ་ད་ཅི་ཁོང་ཚོའི་གི་ཉམས་མྱོང་དཔེ་མི་སྲིད་ཡག་པོ་བསགས་སོང་ཟེར་ནས། 1963ལ་བོད་པ་1000རྒྱ་གར་དང་བལ་ཡུལ་ནས་སུད་སི་ལ་སླེབས་ཡག་འཆར་གཞི་རེད། འཆར་གཞི་བཏོན་ནས་བུན་ཌི་སི་རཱཊ་ཧ་གོ་ཡོད་པ། ཁྱེད་རང་ཚོ་བུན་ཌི་སི་རཱཊ་བཏོན་ཡོད་པ། ད་དེ་བ་ལ་འཚར་ལོངས་བྱེད་རྒྱུའི་ཕྲུ་གུ་དེ་ཚོ་དེ་ལ་བོད་པ་མང་པོ་བཞུགས་ཡོད་རེད། ཡིན་ནའི་ཁོ་རང་ཚོ་གལ་ཆེན་པོ་ག་རེ་འདུག་ཟེར་ན། ད་ང་ཚོ་བོད་པའི་གི་རིག་གཞུང་དང་སྐད་ཡིག་དེ་ཚོ་ལ་དོ་སྣང་ཞེ་པོ་བྱེད་ཀྱི་རེད། ད་འདི་གཅིག་པོ་འགྲིག་མ་རེད་བསམ་གྱི་འདུག་འདི་གཅིག་པོ་བྱེད་ན་སོ་སོའི་གི་ག་ལབ་དགོས་རེད། ད་སོ་སོའི་ཤེས་ཡ་དེ་ཚོ་ཚང་མ་ཉར་བྱས། སོ་སོ་ཉར་བསྡད་ན་ཆོ་ཡོད་མ་རེད་བསམ་གྱི་འདུག་སོ་སོ་ཤེས་རྒྱུ་དེ་ཚོ་ཡང་མི་ལ་ཕར་བསླབ་དགོས་རེད། སློབ་གསོ་རྒྱག་དགོས་རེད། ཕར་བསླབ་དགོས་རེད། བསླབ་ཡ་དེ་ལ་ཡང་སོ་སོ་གོ་སྐབས་དེ་ལེན་དགོས་རེད། མིའི་མདུན་ལ་ལངས་ནས་འགྲེལ་བཤད་རྒྱག་ཚུགས་པ་དགོས་རེད། གསལ་བསྒྲགས་བྱེད་ཚུགས་པ་དགོས་རེད། མིའི་མདུན་ལ་ཟབ་སྦྱོང་བྱེད་ཚུགས་པ་དགོས་རེད། དེ་ཚོ་ཚང་མ་ཚོགས་པ་ཅིག་ནང་ལ་འཛུལ་བ་ཡིན་ན། ད་གཞོན་ནུ་ཡིན་ནའི་ས་གནས་ཀྱི་ཚོགས་ཆུང་ཅིག་ནང་ལ་འཛུལ་བ་ཡིན་ནའི་རེད། ལོ་20ཙམ་བ་ན་ཡིན་ན་ཚོགས་ཆུང་ནང་ལ་འཛུལ་ནས་ལས་ཀ་བྱེད་ཡ་འདི་གོ་སྐབས་མང་པོ་ཡོད་རེད། ཨ་ནི་དེ་འདྲས་ཅིག་ནང་ལ་འཛུལ་བ་ཡིན་ན། ཨ་ནི་ལས་ཀ་བྱེད་སྟངས་དང་ད་ཅིག་ཡོད་རེད་བ། ཅིག་ཉམས་མྱོང་འདྲ་བོ་ཅིག་བསགས་ཡོང་གི་རེད། ཨ་ནི་འདིའི་གོ་སྐབས་དེ་ལེན་པའི་འཇུས་པ་ཡིན་ན། ང་རང་ཚོ་མ་འོངས་པ་ལ་ཨ་ནི་ས་གནས་ཁོ་རང་ཚོ་ལས་ཀ་བྱེད་མཁན་དང་དེ་འདྲས་ཉུང་ཉུང་ཞེ་པོ་ཅིག་འདུག་བ། ཁོང་ཚོ་ལས་ཀ་བྱེད་མཁན་མི་འདུག་ཟེར་ན་ནི་དཀའ་ངལ་ཡོད་རེད། ཨ་ནི་འཐུས་མི་བྱེད་མཁན་མེད་སྐྱོ་ནི་དཀའ་ངལ་ཡོད་རེད། ད་དེ་འདྲས་ཕྲུ་གུ་ཆུང་ཆུང་ངང་ནས་དེ་འདྲས་བསླབ་བྱ་རྒྱག་ནས་དེ་འདྲས་བསླབ་པ་ཡིན་ན། ཨ་ནི་ཁོ་རང་ཚོ་ཅིག་ཚོར་བ་འདྲ་བོ་ཅིག་སླེབས་འགྲོ་གི་རེད་བསམ་གྱི་འདུག་སོ་སོ་བོད་པ་ཡིན། བོད་པའི་སྤྱི་ཚོགས་ལ་ལས་ཀ་ཞབས་ཕྱི་བྱེད་དགོས་ཡོད་ཟེར་ནས། ཨ་ནི་དེ་འདྲ་ཞིག་ལ་ང་རང་ཚོ་གི་དེ་ག་ལབ་དགོས་རེད། ད་ང་རང་ཚོ་སྤྱི་ཚོགས་དེ་ཕྱི་རྒྱལ་ལུང་པ་ནང་ལ་རྒྱུན་རིང་པོ་བསྡད་ཐུབ་ཀྱི་རེད་བསམ་གྱི་འདུག 20ཙམ་ཞིག་སུད་སི་སླེབས་རེད་ཟེར་ནས། ཁོང་ཚོ་གནམ་གྲུ་ནང་ལ་པར་རྒྱག་རྒྱུ་རེད། ཁོང་ཚོ་ཚང་མ་བལ་ཡུལ་དེ་བལ་ཡུལ་ནས་ཤར་རྒྱག་བྱས་སུད་སི་སླེབས་རྒྱུ་རེད། ད་དེ་ཕ་ལོ་ཊར་གནམ་ཐང་ལ་བབས་ནས། བུ་མོ་དང་པོའི་མིང་ལ་ཉི་མ་ལབ་ཀྱི་འདུག་ས། དེ་ནང་ལ་ཚགས་པར་ནང་བརྒྱབ་ཤག་ཉི་མ་མོ་རང་གི་ཕྱུ་པ་གོན་ཚང་མ་ཕྱི་ནས་རྗེས་སུད་སི་སླེབས་འདུག་བ། ད་དེ་ཁོང་ཚོ་གནམ་ཐང་ལ་སླེབས་ནས་ད་ཁོང་ཚོ་ཚང་མ་ས་གནས་ས་གནས་འདུག་བ་ལ། ད་མི་དེ་བོད་པ་དེ་ཚོ་བགོ་བཤའ་རྒྱག་པ། འདི་ཁོ་རང་ཚོ་གི་ཧའིམ་ཤི་ཊེ་ཊི་འདྲ་བོ་ཅིག་རེད། ད་འདི་ཁང་པ་འདི་ནང་ལ་ཁོང་ཚོ་བོད་པ་དེ་ཚོ་ཁ་ཤས་བསྡད་ཡོད་རེད། ཁ་ཤས་ཀྲོ་གི་ནང་ལ་རེད། ཁ་ཤས་ཕ་ཏི་ཡོད་དེ་ད་འདོད་ཡོད་རེད། ཁོ་རང་ཚོ་ལས་ཀ་གཙོ་བོ་དེ་ག་རེ་ཟེར་ན། ང་རང་ཚོ་རིག་གཞུང་དང་ཨ་ནི་ཆོས་དེ་ཉུང་ང་ཡོད་རེད། ནས་སྲིད་དོན་སྐོར་འབྲེལ་བ་ཞེ་པོ་ཞིག་བྱེད་དགོས་རེད། སྲིད་དོན་པོ་ལི་ཊིག་རེད་བ། པོ་ལི་ཊིག་ཨང་ག་ཤ་མོན། ཨ་ནི་ཕྲུ་གུ་ཚོ་སོ་སོ་ཕར་ཚུར་ཚོགས་ཆུང་འདྲ་མི་འདྲ་ཡོད་རེད་བ། བོད་པ་ཚོ་ཕར་ཚུར་ངོ་ཤེས་ཡ་ཡག་པོ་བྱེད་དོ། ད་ལྟ་འདི་སློབ་ཚན་ཁག་འདུག་ཟེར་ངས་གོང་དུ་ཞུས་པ་དེ་ཚོ་ཆ་ཚང་རེད། འདི་ག་དུས་ནས་ང་ཚོ་འདི་པ་རུ་སྡེ་བ་ལ་སྤྱི་བཏང་ང་ཚོ་ཞོགས་ཀས་ཆུ་ཚོད་1རིང་ད་ལྟ་འབེན་ནས་ཡོ་ག་རྒན་ལགས་ད་ལྟ་རྒན་པད་མ་འཕྲིན་ལས་ལགས་གདན་འདྲེན་ཞུས་བྱས་ནས་དབུགས་སྦྱོང་ལ་ཡོད་པ་ང་ཚོ་ཡོ་ག་དབུགས་སྦྱོང་དང་ད་ནང་བཞིན་ལུས་རྩལ་ཁག་དེ་འདྲའི་འཕྲོད་བསྟེན་གྱི་ཆེད་དུ་འདུག་བྱས་ནས་ཞོགས་ཀས་ཆུ་ཚོད་1འདུག་བྱས་ནས་ང་ཚོ་ཟླ་འཁོར་ཞིག་གོ་སྒྲིག་ཞུ་གི་ཡོད་རེད། ད་ནང་བཞིན་ཞོགས་ཀས་ཞོགས་ཇ་མཆོད་པའི་རྗེས་ལ་ཡང་ཉི་མ་རྟག་པར་ནས་ཕྲུ་གུ་ཆེ་ཆུང་ཚང་མ་ཨ་ནི་ཅིག་སོ་སོའི་རྒྱུད་ལ་ཡང་བག་ཆགས་བཟང་པོ་ཅིག་བསྐྲུན་ཡའི་ཆེད་དུ་ཨ་ནི་ག་ལ་བར་ང་ཚོའི་དམ་པའི་ཆོས་8000པ་འདི་ཀློག་འདོན་གནང་ཡས་ཀྱི་འདུག་བྱས་ནས་ཆུ་ཚོད་ཕྱེད་ཀ་ལྷག་ཙམ་འདུག་བྱས་ནས་ལས་རིམ་ཅིག་འདུག་བྱས་བཟོས་ཡོད་རེད་ཞུ་ཡ་ཡིན། ད་ཨ་ནི་དགོང་དག་ང་ཚོ་ཞལ་ལག་གྲུབ་པའི་རྗེས་ལ་ཡང་ནི་གློག་བརྙན་ཁག་མ་འདྲ་བ་དེ་འདྲ་གསུམ་སྟོན་ཡིན། གློག་བརྙན་དཔེ་ཆ་བཞག་ན་འདི་ལྟ་སྐུ་མདུན་གྱི་མཛད་རྣམ་སྐོར་སྐུ་མདུན་ཞེས་ཀྱི་གློག་བརྙན་ཆུང་འདི་དང་ད་ནང་བཞིན་ཕྱི་རྒྱལ་གྱི་གློག་བརྙན་ཧ་ཅི་ཀོ་ལ་ཡི་འདྲ་བ་དང་ཨ་ནི་འབྲུག་པའི་གི་གློག་བརྙན་མཆོད་རྟེན་སྐོར་ལ་སོགས་པ་དེ་འདྲའི་སྟོན། དེ་ཚོ་ཚང་མ་རྒྱབ་ལྗོངས་ལ་ད་རྒྱུ་མཚན་ཡོད་རེད། ཨ་ནི་འོ་དེ་ཞུ་ཡ་དང་ད་ནང་བཞིན་ད་ཉི་མ་རྟག་པར་ཕ་གི་ལ་འཛོམས་ནས་སློབ་སྦྱོང་རྐྱང་རྐྱང་ཁྲིད་བསྡད་ན་དེ་སུ་ཉོབ་སྣང་དུ་སླེབས་ཀྱི་རེད། སུན་སྣང་དུ་ཡོང་གི་རེད་བསམ་གྱི་ཉི་མ་གཅིག་ང་ཚོ་ཨ་ནི་ཤིང་ནགས་ལ་འདུག་བྱས་ནས་ག་ལ་བ་ད་གླིང་ག་འདྲ་བོ་ཞིག་བཏང་ག་ཕྱིན་པ་ཡིན། གླིང་ག་ཕ་གིར་བཏང་ཨ་ནི་ཕ་གི་ལ་དེ་ག་ལ་བ་ད་ཕྲུ་གུ་ཚང་མ་བ་དེ་ཕ་གི་ལ་ཤིང་ནགས་དཀྱིལ་ལ་ཡ་མེ་བཏང་སྒོར་གཞས་འཁྲབ། དེ་འདྲ་བྱས་པའི་སྐབས་སུ་ནི་ང་ཚོ་བན་ཚོགས་ཆུང་ནས་བན་འཐུས་མི་ལྷ་མོ་ལགས་ནས་གོ་སྒྲིག་གནང་ནས་ད་ལྟ་ང་ཚོ་ཕྲུ་གུ་དང་དགེ་རྒན་ལས་བྱེད་ཚང་མ་ལ་ཡ་ནས་དགོང་དག་གི་ཞལ་ལག་འདུག་ཅིང་གོ་སྒྲིག་ཅིག་གནང་ཡོད་རེད། འོ་དེ་ཡང་གོ་བ་འདུག་གིན་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ང་ཚོ་ད་མཛད་རིམ་ཚང་མ་གྲུབ་པའི་རྗེས་ལ་ཡ་ནི་ཉིན་མཐའ་མ་དེ་ལ་ང་ཚོ་དེ་ཆོས་ཚོགས་ཀྱི་ཡ་ནི་ཚོགས་ཁང་ལབ་དགོས་རེད། འདུ་ཁང་ལབ་དགོས་དེ་ནང་ལོགས་ལ་ཡ་ནི་ ཆོས་ཚོགས་ཀྱི་དབུ་བླ་དགེ་སྤྲུལ་འཇིགས་མེད་རིན་པོ་ཆེ་དབུ་བཞུགས་ཐོག་ཨ་ནི་དེ་སློབ་ཕྲུག་དང་ཕ་མ་ཚང་མ་འདུག་བྱས་ནས་བསྐོང་བྱས་ཨ་ནི་སློབ་ཕྲུག་ཚང་མ་ལ་ཡ་ཨ་ནི་ག་ལ་འོ་ད་ད་ལྟ་ཉི་མ་དྲུག་རིང་གི་ཨ་ནི་དེ་དབྱར་དུས་བོད་ཀྱི་རིག་གནས་ཟབ་སྦྱོང་ཆ་ཚང་མཉམ་ཞུགས་གནང་རྒྱུ་འདི་ལ་ཡ་ཨ་ནི་ལོ་ད་ལེགས་གསོལ་ཕྱག་འཁྱེར་འདྲ་བོ་ཅིག་འདུག་བྱས་ནས་སེ་ཊི་ཕི་ཀེ་ཊི་ཞུ་གི་རེད་བ། དེ་འདྲའི་ཚང་མ་ལ་འདུག་བྱས་ནས་མཇལ་དར་དང་བཅས་འདུག་བྱས་ནས་གསོལ་རས་གནང་། ཨ་ནི་ད་ནང་བཞིན་རིན་པོ་ཆེ་མཆོག་གིས་སློབ་ཕྲུག་དང་ཕ་མ་ཚང་མ་ལ་ཡ་ནི་ལམ་སྟོན་བཀའ་སློབ་དང་བོད་ཀྱི་རིག་གཞུང་སྲུང་སྐྱོབ་སྐོར་གྱི་འདི་འདྲའི་གི་བཀའ་སློབ་དཔེ་ཡག་པོ་གནང་སོང་ཞུ་ཡ་ཡིན། སྐབས་དེ་དུས་ང་རང་ཚོ་གི་ད་ཕྱག་ལས་གནང་མཁན་དང་དགེ་རྒན་དང་ད་ནང་བཞིན་ཨ་ནི་སྦྱིན་བདག་ཕེབས་ཐུབ་མཁན་དང་ཨ་ནི་རྒྱབ་ལོགས་ལ་རོགས་པ་བྱེད་མཁན་བཅས་དམིགས་བསལ་ང་ཚོ་སྐུ་མགྲོན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོ་དང་ཆ་ཚང་དུ་ཕྱིན་གདན་འདྲེན་ཞུས་བྱས་ནས་བཀའ་སློབ་ལ་སོགས་པ་འདི་འདྲ་བྱས་ནས་ཚང་མ་ལེགས་པར་གྲུབ་པའི་རྗེས་ལ་ནི་ང་ཚོ་ཉི་མ་དྲུག་རིང་གི་དབྱར་དུས་ཟབ་སྦྱོང་དེ་ནི་དཔེ་མ་སྲིད་པའི་བཀྲ་ཤིས་ལོ་ལེགས་ངང་དུ་ཕུན་སུམ་ཚོགས་པ་དཔེ་ཡག་པོ་བྱུང་སོང་ཟེར་ཞུ་ཡ་ཡིན། ཨ་ནི་འདི་རྗེས་ལ་ང་ཚོ་དེ་སུད་སི་བོད་རིགས་མི་མང་ཚོགས་གཙོ་ཨ་མ་ཆོས་སྐྱིད་ལགས་ནས་ནི་གསུང་བཤད་མདོར་བསྡུས་ཤིག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་རེས་དེ་སུད་སི་ལིག་ཏེན་ཤི་ཊེན་གྱི་བོད་རིགས་མི་མང་སྒྲིག་འཛུགས་ཐོག་ནས་ཨ་ནི་དེ་ང་ཚོའི་བོད་ཡིག་སྤྱི་ཁྱབ་འགན་འཛིན་ཚེ་དབང་འོད་ཟེར་ལགས་ཁོ་རང་གིས་ཨ་ནི་སྐུ་ལས་མང་པོ་ཅིག་བསྐྱོན་བྱས་ནས་དེ་དབྱར་ཁའི་གི་ཨ་ནི་དེ་རིང་ང་ཚོ་སམ་མར་ཀེམ་དེ་ནད་ཡམས་ཀྱི་རྐྱེན་ནས་ང་ཚོ་སྔ་སེ་སེ་ནས་གོ་སྒྲིག་ཞུ་ཐུབ་མ་སོང་སྟེ། སྤྱི་ཟླ་6པའི་ཚེས་28ལ་སུད་སི་ནང་ལོགས་ཀྱི་ནད་ཡམས་ཀྱི་སྒྲིག་གཞི་དེ་ཏོག་ཙམ་ལྷུག་རུ་ཕྱིན་པ་དང་ཨ་ནི་ལམ་སང་ཚོགས་གཙོ་གཞོན་ནུ་བཀའ་མོལ་གནང་བྱས་ནས་ད་ང་ཚོ་སམ་མར་ཀེམ་ཞིག་ཚུགས་ན་གསུངས་སོང་། ཨ་ནི་དེའི་རྒྱབ་ལོགས་ལ་ད་ད་ལྟ་གོང་དུ་ཚེ་དབང་འོད་ཟེར་ལགས་གསུངས་པ་ནང་བཞིན་རེད། དེ་ཉི་མ་སྐབས་17ཚོགས་གཞོན་ཕུན་ཚོགས་ལགས་ད་ལྟ་གོང་དུ་ཟུར་པ་དེ་དུས་ང་རང་ཡང་འཐུས་མི་ཡིན། དེ་དུས་སམ་མར་ཀེམ་དང་པོ་དེ་2019ལ་འགོ་བཙུགས་གནང་རེད། 2020ནང་ལོགས་ལ་ང་ཚོའི་ནད་ཡམས་རྐྱེན་གྱིས་འགོ་འཛུགས་ཐུབ་ཡོད་མ་རེད། ད་རེས་ཡིན་ན་ང་ཚོ་སེམས་འཚབ་མང་པོ་ཅིག་བྱུང་། དུས་ཚོད་ཐུང་ཐུང་ཞིག་ནང་ལོགས་གོ་སྒྲིག་ཞུ་གི་ཡོད་དུས་ས་ཆ་དེ་ག་འདྲས་བྱེད་ཀྱི་ཡོད་ན། ཨ་ནི་ཨ་བ་ཚོས་ཀྱི་ཕེབས་ཡས་ཀྱི་ཐུགས་འདོད་གནང་གི་ཡོད་ན། ཕ་མ་ཚོས་ཀྱི་ནད་ཡམས་རྐྱེན་གྱིས་བཏང་གནང་གི་ཡོད་ན། དེ་འདྲའི་སེམས་འཚབ་མང་པོ་ཅིག་འོག་ནས་ཨ་ནི་དེ་ད་ལྟ་རིག་པ་ཆོས་ཚོགས་ནང་ལ་ཨ་ནི་འདུག་སེ་བྱས་ནས་ང་ཚོ་དངོས་གནས་ལྟེ་གནས་ཀྱི་ས་ཆ་དེ་འདྲའི་གལ་ཆེན་པོ་ཅིག་ནང་ལ་ང་ཚོ་ནང་པའི་ཆོས་ཀྱི་ཐོག་ནས་གལ་ཆེན་པོ་ཞེ་པོ་ཅིག་ས་ཆ་ཅིག་ལ་ང་ཚོ་འདུག་སེ་བྱས་ནས་གོ་སྐབས་གནང་བ་དེ་ལ་དངོས་གནས་ངས་བཀའ་དྲིན་ནམ་ཡང་བརྗེད་མེད་ཞུ་འདོད་འདུག་ང་རང་ཚོ་གི་ད་ལྟའི་ཕྱག་ལས་གནང་མཁན་ཚང་མ་ཟེར་ལ་རྒྱབ་ལོགས་ལ། གཞན་ད་དེ་རིང་འདི་དབྱར་དུས་བོད་ཀྱི་རིག་གནས་ཟབ་སྦྱོང་ཐེངས་གཉིས་པ་ཚོགས་པའི་སྐབས་དེ་ང་ཡང་ད་འདི་སུད་སི་རེད་ལིག་ཏེན་སི་ཊེན་བོད་རིགས་ཀྱི་ཚོགས་པའི་ཚོགས་གཙོ་ལྕམ་སྐུ་བྱས། ད་ད་ལྟ་འདི་དམིགས་བསལ་གྱི་ཟབ་སྦྱོང་གི་གོ་སྒྲིག་བྱེད་མཁན་ཁོ་རྣམ་པ་ད་ལྟ་ངའི་མཚན་ཚང་མ་འབོད་ཐུབ་མ་རེད། ཡིན་ནའི་ད་ཚང་མ་ཁོ་གཙོ་བྱས་པའི་ཚང་མ་ལ་བྱས་ཏེ་ལྷག་པར་དུ་ད་འདི་ང་ཚོ་བོད་རིགས་ཁུལ་གྱི་ད་གཞོན་སྐྱེས་སྤུ་གུ་ད་མང་པོ་ཞིག་དེ་འཛོམས་ཐུབ་ཤག་ཕལ་ཆེར་60ཙམ་རང་ཙམ་ཡོད་ས་རེད། དེ་དང་དེ་རིང་ད་མ་གྲོལ་བའི་ཉིན་མོ་དེ་ལ་ཡ་སླེབས་ཕ་མ་ཚོ་རེད། ཚང་མ་ལ་ཡ་ད་དེ་རིང་ངས་ང་རང་ཚོ་དེ་ཆོས་ཚོགས་ལ་ཡ་ད་ཕེབས་པ་དེ་ལ་ཡ་འཚམས་འདྲི་ཞུ་ཡ་ཡིན། དེ་ནས་ཡིན་ན་ཡང་ད་ད་ལྟ་ཆོས་དང་རིག་གཞུང་ཟབ་སྦྱོང་ཟེར་ཡ་དེ་ད་ང་ཚོ་བོད་པ་གི་ཐུན་མོང་མ་ཡིན་པ་ཆགས་བསྡད་ཀྱི་ཡོད་རེད། བོད་མི་ཡིན་པ་ཆགས་ནས་ད་དེ་རིང་ཁ་སང་ཕྱི་རྒྱལ་ཚོ་ཡིན་ན་ཡང་དོ་སྣང་བྱས་ནས་སྦྱང་གི་ཡོད་རེད། ཅིག་ལབ་ཀྱི་ཡོད་རེད། ཨ་ནི་ད་བ་ད་ཁྱེད་རང་ཚོ་མཐོང་བཞིན་པ་རེད། ཁོང་ཚོ་གང་ག་ལོ་དེ་ཚོགས་པ་འདྲ་འདྲ་ཚོགས་བཞིན་བསྡད་ཀྱི་ཡོད་རེད། དེ་སློབ་སྦྱོང་བྱས་ནས་ཡོང་གི་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་དངོས་གནས་ཀྱི་ཅིག་རིག་གཞུང་གི་མཐུན་པའི་གི་ད་ཅིག་ཡིག་ཆ་དེ་ཚོ་གང་ཡང་མ་རེད། དེ་ཡིན་ན་ད་ང་ཚོ་བོད་པ་ཡིན་པའི་ཆ་ནས་ད་བོད་པའི་ཆོས་དང་རིག་གཞུང་གི་གོམས་གཤིས་འདི་ད་སོ་སོ་རྒྱུད་ལ་འཇགས་ཡ་དེ་བོད་པའི་ཐུན་མོང་མ་ཡིན་པ་ཡིན་པ་ཡིན་དུས་དེ་ལ་བརྟེན་ད་ཁྱེད་རང་ཚང་མ་ད་འདི་ཕེབས་པ་རེད། དེ་འདྲ་ཡིན་དུས་འདི་གལ་ཆེན་པོ་ཅིག་དང་ཨ་ནི་ཅིག་གི་རྩ་ཆེན་པོ་བརྩི་དགོས་ཡ་དེ་དངོས་གནས་གནད་འགག་ཆེན་པོ་མཐོང་སོང་། ངའི་ངོས་ནས་ཡིན་ན་ཡང་། ད་གཟུགས་པོ་ལ་བདེ་བ་ཙམ་གྱིས་འགྲིག་གི་མ་རེད། སེམས་པ་ལ་ཡང་སྐྱིད་པོ་ཡོང་དགོས་རེད། ད་དེ་རིང་ཁ་སང་ད་འཛམ་བུ་གླིང་ན་ཁྱེད་རང་ཚོ་སུད་སི་ལ་བསྡད་དགོས་རེད། མི་གཅིག་ལུས་ལ་བདེ་བ་ཕལ་ཆེར་ཡོད་ཀྱི་རེད། ད་ཕྱི་གི་མཐུན་རྐྱེན་གྱི་ཆ་ནས་ཡག་པོ་ཡོད་རེད། དེ་ཡིན་ན་སེམས་ལ་སྐྱིད་པོ་ཡོད་བསྡད་མཁན་ཞེ་དྲག་དཀོན་པོ་འདུག་བ། སེམས་པ་དེ་ལྷོད་ལྷོད་ཡོད་བསྡད་མཁན། བྱས་ཙང་ནི་ཁྱེད་རང་ཚོ་ད་ང་ཚོ་བོད་པའི་མི་རིགས་ཀྱི་གྲས་ལ་སྐྱེས་བཞག་པ་ཡིན་དུས་ང་ཚོ་ལ་ད་ཐུན་མོང་མ་ཡིན་པ་ག་རེ་ཟེར་ན་སེམས་པ་སྐྱིད་པོ་ཡོང་ཡག་གི་ཐབས་ལམ་འདི་ད་ང་ཚོ་ལ་ཡོད་རེད། འདི་འཛམ་བུ་གླིང་ཕལ་ཆེར་མི་སུ་གཅིག་ལ་ཧ་ལམ་ཡོད་མ་རེད་ཟེར་ན་འགྲིག་གི་རེད། དངོས་གནས། ང་ཚོ་སེམས་པ་སྐྱིད་པོ་ཡོད་ན་ད་ནི་མཐའ་མ་འདི་ལ་སེམས་པ་སྐྱིད་པོ་དེ་ཡོད་ན་ནང་ལ་བདེ་བ། ནང་འདི་ལ་ནང་མི་འདི་ལ་སྐྱིད་པོ། མི་གཅིག་ནང་མི་ནང་ལ་ཡང་མི་ལྔ་ཙམ་ཡོད་པ་ནི་མི་གཅིག་སེམས་པ་མ་སྐྱིད་པ་ལས་དེ་ངས་བྱུང་ན་ཚང་མ་འཁྲུག་གི་འདུག་བ། དེ་གི་བ། མི་གཅིག་ལ་སེམས་པ་ལྷོད་ལྷོད་ཅིག་བྱུང་ན་ཡང་ཚང་མ་བདེ་བ་ཡོང་གི་འདུག་བ། སྤྱི་ཚོགས་ནང་འདི་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཨ་ནི་དེ་ད་ཐབས་ལམ་དེ་ང་རང་ཚོ་ཅིག་བོད་པའི་གི་ད་ཆོས་དང་རིག་གཞུང་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་དེ་ཁྱེད་རང་ཚོ་རྩ་ཆེན་པོ་བྱས་དཔེ་གལ་ཆེན་པོ་རེད། ཁྱོད་ཚོ་ལོ་ཆེར་ཆེར་ཆེར་འགྲོ་དུས་སྐབས་སུ་ཅིག་གི་སློབ་སྦྱོང་ཡག་རུ་འགྲོ་གི་རེད། མཐུན་རྐྱེན་ཡག་རུ་འགྲོ་གི་རེད། ཡིན་ནའི་སེམས་ཀྱི་དཀའ་ངལ་དེ་མང་རུ་འགྲོ་གི་རེད། ད་ཡང་མ་འོངས་པ་ལ། དེ་ཡིན་དུས་དེ་ཚོ་དཀའ་ངལ་དེ་སེལ་ཡག་གི་ཐབས་ལམ་དེ་ད་ཆོས་བརྒྱུད་ལ་བརྟེན་འགྲོ་དགོས་རེད། ད་ང་ཚོ་ད་ལྟ་ཅིག་བོད་པའི་བླ་མ་རྣམ་པ་ཚོ་ཡིན་ན་ད་གཙོ་ཆེ་ཤོས་ད་སྐྱབས་མགོན་རིན་པོ་ཆེ་ད་ལྟ་ད་སྐུ་འཚོ་ཞིང་བཞུགས་པ་དེ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ད་ལྟ་བོད་པ་འཛམ་བུ་གླིང་ཁྱབ་ཡག་ཅིག་གཙོ་བོ་དེ་རེད། དེ་དང་མཉམ་དུ་ད་སོ་སོ་ས་ཆ་ལུང་པ་ཁག་ཁག་ལ་བླ་མ་རྣམ་པ་ཡོད་རེད། བཞུགས་བསྡད་ཡོད་རེད། དེ་ང་འདྲ་བོ་ཞིག་ང་རང་དཔག་ཚོད་མེད་ཅིག་ད་སྤྱི་ཚོགས་ཞབས་འདེགས་ཡིན་ན་རེད། ཆོས་ཕྱོགས་ཀྱི་ད་མཛད་སྒོ་ཡིན་ན་ང་རང་དཔག་ཚོད་བྱེད་བསྡད་ཀྱི་ཡོད། བྱས་ཙང་ང་རང་ཚོ་ཅིག་ཕྱོགས་དང་ཕན་ཚུན་མང་པོ་ཞིག་ལ་བླ་མ་རྣམ་པ་གང་ས་གང་ལ་ཕེབས་བསྡད་ཀྱི་ཡོད་རེད། དེ་ཚོ་གང་ལོ་ད་ཅིག་གཞུང་འབྲེལ་མ་ཡིན་པའི་བོད་པའི་ཆོས་དང་རིག་གཞུང་གི་ངོ་བོ་མཚོན་བྱེད་ཀྱི་ད་སྐུ་ཚབ་བྱ་བ་དངོས་གནས་ཆགས་བསྡད་ཡོད་རེད་ད། རེད་བ། ཆོས་ཚོགས་ཁག་ཁག་བལྟས་པ་ཡིན་ན། དེ་འདྲ་ཡིན་དུས་དེ་ཚོ་ད་ང་ཚོ་ཆོས་ཚོགས་ཕྱི་ལོགས་ཞེ་པོ་ཅིག་འཚོལ་འགྲོ་དགོས་ཡ་མི་འདུག་རེད་བ། སོ་སོ་བོད་མི་ག་བ་ཡོད་པ་ཡིན་ན་རྩ་དེ་ལ་ཆོས་ཚོགས་ཅིག་ཡོད་ཡོད་ག་རེད། བླ་མ་རྣམ་པ་ཡོད་ཡོད་ག་རེད། དེ་འདྲ་ཡིན་དུས་ནི་ཚང་མ་ཅིག་རུག་རུག་བྱས། ཨ་ནི་ལྷག་པར་དུ་ད་ཅིག་གི་ནང་ཁུལ་མཐུན་པོ་བྱེད་ཡ་དེ་ད་གནད་འགག་ཆེ་ཤོས་མཐོང་སོང་ངས། རེད་བ། ང་ཚོ་ཅིག་ཆོལ་ཁ་དང་ཨ་ནི་ཆོས་ལུགས་ཀྱི་ཐོག་ནས་དོན་མེད་ཀྱི་འཁྲུག་ཟིང་ཆེན་པོ་ཞེ་པོ་ཅིག་བོད་པའི་སྤྱི་ཚོགས་ནང་ཡོང་བསྡད་ཀྱི་འདུག་བ། ཧ་ལས་པའི་སྐྱོ་པོ་རེད་ཤག་དེ། དེ་རིང་ཁ་སང་ལྷག་པར་གྱི་ད་ཅིག་བོད་མི་འདི་ཚོ་ཅིག་འཁྲུག་བཞག་དེ་དངོས་གནས་དྲང་གནས་དེ་ཅིག་ཕན་ཐོགས་ཡ་ག་རེ་གང་ཅིག་ཡོད་མ་རེད་བ། ད་མེད་པ་གི་ཐོག་ལ་ཡང་ནང་ཁུལ་མི་ཉུང་ཉུང་ཅིག་མ་གཏོགས་མེད་པ་དེ་ནང་ཁུལ་ལ་མ་འཆམ་པ་བཟོས། མ་མཐུན་པ་བཟོས། དགོས་ཡ་རྒྱུ་མཚན་ག་རེ་གང་ཅིག་ཡོད་མ་རེད། དེ་གི་བོད་རང་དབང་རང་བཙན་ལ་ནི་ཕན་གྱི་ཡོད་མ་རེད། མ་འོངས་པ་བོད་ལ་ཅིག་ད་རང་སྐྱོང་གི་ཐོག་ནས་ལོག་པ་ཡ་དེ་ལ་ཡང་ཕན་གྱི་མ་རེད། ག་རེ་གང་ཅིག་ཕན་གྱི་མ་རེད། ནང་ཡོད་བསྡད་པ་ཁ་ཤས་ཀྱིས་དེ་གཅིག་གིས་གཅིག་ལ་མ་བཟོད་པའི་གི་དེ་ནི་རྙོག་དྲ་ཆགས་བསྡད་པ་ཡིན་ན་དེ་གི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ཡང་འགྲུབ་གི་མ་རེད། བོད་སྤྱི་གི་བདེ་རྩ་འདི་འགྲུབ་གི་མ་རེད། དེ་ཡིན་ན་དེ་ནི་ད་རིང་ཁྱེད་རང་ཚོ་འདིར་ཕེབས་པ་འདི་ཅིག་བོད་པའི་ཆོས་ཚོགས་ཅིག་ཡིན་བསམ་པ་བྱས་ནས་ཕེབས་པ་དེ་གནད་འགག་ཆེན་པོ་རེད་མ་གཏོགས་ད་དང་པོ་ཁོ་རང་འདི་ཆོས་ཚོགས་ཅིག་འདུག་ཨ་ལས་ཁོ་བླ་མ་འདི་ག་ནས་རེད་ཤག་ཟེར་འགྲོ། ཁོ་ཆོས་ལུགས་ག་ནས་རེད་ཤག་ཨ་ལས་ཆོས་ལུགས་འདི་ནི་ང་འགྲོ་གི་མིན་ད་ཁོ་བཙོག་པ་རེད་ཟེར་འགྲོ། ཨ་ཁོ་ཨ་ནི་ཨ་ལས་ཁོ་ག་ནས་རེད་ཤག་མདོ་སྟོད་རེད་པས། མདོ་སྨད་རེད་པས། དབུས་གཙང་རེད་པས། ཨ་དེ་ང་ཚོ་མི་མ་རེད་ད་ཟེར་འགྲོ། དེ་འདྲའི་བསམ་བློ་འཁྱེར་སོང་ན་ད་སྐྱོ་པོ་རེད། གྱོང་འདི་སོ་སོ་ལ་མ་གཏོགས་རག་མི་འདུག་བ། དེ་ན་དེ་འདྲའི་བསམ་བློ་རྩ་ནས་ཁོ་རང་མ་བཏང་ཡང་གནད་འགག་ཆེན་པོ་རེད། ངས་ང་རང་ངོས་ནས་རྟག་པར་ངས་ལབ་ཡ་ཅིག་ལབ་ཀྱི་ཡོད་རེད། ང་ལ་ཡང་ཆོས་ཕྱོགས་ཀྱི་སློབ་སྦྱོང་ཆེན་པོ་གང་ཡང་མེད། ཉམས་ལེན་གྱི་དེ་འདྲའི་གི་གྲུབ་རྟགས་སྟོན་བཞག་པ་དེ་འདྲའི་གང་ཡང་མེད། ཡིན་ན་ངེད་ཀྱི་ཁྱད་ཆོས་གཅིག་ག་རེ་ཡོད་ཟེར་ལབ་པ་ཡིན་ན། ངས་ང་ལོ་19 22ཙམ་ནས་ད་བར་དུ་ངས་སྤྱི་ཚོགས་ཞལ་འདེབས་ཞེ་དྲག་བསྒྲུབས་པ་རེད་ད། ཨུ་རུ་སུ་གཞིས་ཆགས་མཚོན་པའི་གཞིས་ཆགས་མང་པོ་ཞིག་ལས། དེ་དུས་ཆོས་ལུགས་དང་ཕྱོགས་རིས་ཆོལ་ཁ་གི་ཕྱོགས་རིས་སྒང་ལ་ངས་ལས་ཀ་ད་བྱས་མ་མྱོང་ད་ལྟ་བར་དུ། རེད་བ། ག་བ་དཀའ་ངལ་ཡོད་པ་དེ་བོད་མིའི་དཀའ་ངལ་རེད་བསམ་པ་ཅིག་གི་ཐོག་ནས་ཆོས་ལུགས་ལྟ་མ་མྱོང་། ཆོལ་ཁ་ལ་ལྟ་མ་མྱོང་། དེ་འདྲའི་ཡིན་དུས་སྤྱི་ཚོགས་ཀྱི་ཐོག་ནས་ད་ངས་ལས་ཀ་མང་པོ་ཅིག་བྱེད་ཐུབ་པ་རེད་ལ་སྒྲུབ་ཐུབ་པ་རེད་ལ་མི་མང་མང་པོ་ཅིག་དེ་གི་ཐོག་ནས་ཡང་ཕན་ཐོགས་ཆེན་པོ་བྱུང་ཡོད་རེད། འོ་དེ་ཡིན་དུས་ཚང་མ་གིས་ད་ལན་ད་ཕ་མ་ཚོ་ཡང་འདིར་ཡོད་པ་ཡིན་དུས་ཕྲུ་གུ་ལ་བསླབ་བྱ་རྒྱབ་སྟངས་ཐོག་ལ་དེ་འདྲའི་ཐོག་ལ་བསླབ་བྱ་ཅིག་ཡིན་གཅིག་མིན་གཅིག་སྐྱོན་དགོས་པ་དེ་གལ་ཆེན་པོ་འདུག་བསམ་སོང་། ངས་ཞོར་འཕྲོས་ཞུས་པ་ཡིན། ཨ་ནི་ངས་དུས་ཚོད་ད་མང་པོ་མང་པོ་ཞིག་ད་ང་ཚོ་དྷ་རམ་ས་ལ་ཡང་སྐུ་དྲག་འདི་ཚོ་ཁོང་ཚོ་བཀའ་སློབ་གནང་དུས་ཐ་མ་ཐ་མ་ཞིག་ཐ་མ་དེར་རྫོགས་ཡ་མེད་མཁན་ཞིག་ལ་ཡང་འདི་མ་ཡིན་པ་བྱས། ཚང་མ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།